འཇིགས་མེད་དྲ་ལམ་ཡི་ནང་སློབ་གཉེར་གནང་བཞིན་པའི་གི་གྲོགས་པོ་གྲོགས་མོ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ཐེངས་འདིའི་གི་སློབ་ཚན་ནང་ན་ང་ཚོས་མ་འོངས་པའི་གི་བརྗོད་པ་བཟོ་སྟངས། དུས་མ་འོངས་པ་ལ་བརྗོད་པ་བཟོ་སྟངས་ག་འདྲ་སེ་ཡོད་མེད་འདིའི་སྐོར་ལ་སློབ་སྦྱོང་བྱ་ཡ་དེ་ཡིན། ད་ཐེངས་སྔ་མའི་སློབ་ཚན་ནང་ལ་ང་ཚོས་དུས་ད་ལྟ་བའི་གི་བརྗོད་པ་བཟོ་སྟངས་དེ་སྦྱངས་ཚར་བ་རེད། སློབ་ཚན་འདིའི་ནང་ནས་ང་ཚོས་མ་འོངས་པའི་གི་དེ་ལ་ཡིན། འདི་ནང་ནས་མ་འོངས་པའི་ང་ཚོས་མ་འོངས་པ་དེ་ལ་བརྗོད་པ་བཟོ་སྟངས་དེ་ལ་སྤྱིར་བཏང་སྣ་ཁ་མང་པོ་ཞིག་རེད། འདི་ནང་ནས་ང་ཚོ་དེ་རིང་འདི་ལ་སྡེ་ཚན་གཅིག་ཡིན། དེ་གི་འདི་ནང་ལ་ང་ཚོ་གི་shall དང་will ཟེར་གི་ཡོད། shall དང་will འདི་གཉིས་བེད་སྤྱོད་བཏང་ནས་མ་འོངས་པའི་གི་བརྗོད་པ་བཟོ་སྟངས་སྐོར་འདིའི་སྐོར་ལ་ང་ཚོ་གི་སློབ་སྦྱོང་བྱས་དེ་ཡིན། ད་ཐོག་མར་འདི་ལ་འདིའི་སྐོར་ལ་མ་བཟོས་སྔོན་ལ་ང་ཚོས་ཀྱི་ག་རེ་ཧ་གོ་དགོས་འདུག་ཟེར་བ་ཡིན་ན། བརྗོད་པ་མ་འོངས་པའི་གི་བརྗོད་པ་འདི་ལ་ང་ཚོ་བརྗོད་པ་སྣ་ཁ་ག་ཚོད་ཟེར་འདུག་རེད་བ། འདི་ནི་ངས་སྡེ་ཚན་ཆེ་ཁག་དབང་དུ་བྱས་པ་ཡིན་ན་སྡེ་ཚན་གཉིས་ཀྱི་ནང་ལ་བསྡུས་བཞག་ཡོད་རེད་བ། Normal future ཟེར་དང་strong future ཟེར་གཉིས་ཡོད། ད་normal future ཟེར་ཡ་དེ་ནང་ལ་བརྗོད་པ་ག་འདྲ་ག་འདྲ་ཞིག་འདུག་རེད་བ། འདིའི་ནང་ལ་normal future ཟེར་ན་ང་ཚོས་མ་འོངས་པ་དང་གཏན་འཇགས་མ་ཡིན་པ་བྱས། དཔེར་ན་སོ་སོ་གི་འཆར་གཞི་ཡོད་རེད་བ། དེ་འདྲ་ལབ་ཡ་དང་དེ་ག་ནང་བཞིན་གྱི་སོ་སོ་གི་རེ་འདུན་ག་རེ་ཡོད། རེ་བ་ག་རེ་ཡོད། འདི་ལབ་ཡ་དང་དེ་ག་ནང་བཞིན་གྱི་ཚོད་དཔག་བྱེད་ཡ་གི་སྐོར་ཅིག་ཡོད་རེད་བ། འདིའི་གི་བརྗོད་པ་འདི་ཚང་མ་normal future ནང་ལ་བྱས། དེ་ནས་ད་strong future ཟེར་ན་ཏོག་ཙམ་བརྟན་པོ་རེད་བ། ཁས་ལེན་བྱེད་ཡ་དང་ཐག་གཅོད་བྱེད་ཡ་དང་ཨ་ནི་མི་ལ་གཅིག་ཕར་བཀའ་བཏང་ཡ་ཅིག་རེད་འདུག་བ། འོ་དེའི་རིགས་ཚང་མ་ང་ཚོ་strong future ནང་ལ་ཡོད། ད་དེ་ལ་བརྗོད་བྱ་དེ་ལ་ང་ཚོ་གི་དེ་ལ་I དང་we དེ་ང་ཚོ་ཨིན་ཇི་ནང་གི་first person ལབ་ཀྱི་རེད་བ། གང་ཟག་དང་པོ། དེའི་རྗེས་ལ་you དེ། Call you tomorrow. I shall call you tomorrow ཟེར། Call ཟེར་ན་ཁ་པར་བཏང་བ་རེད་བ། You ཁྱེད། Tomorrow ཟེར་ན་སང་ཉིན་ཟེར་ཡོད་རེད་བ། ད་ངས་ཁྱེད་ལ་འདི་དེ། I will call you tomorrow. I will call you tomorrow. དེ་ལ་I shall call you tomorrow. དེ་ལ་I will call you tomorrow. འདི་བརྗོད་པ་གཉིས་ཆ་དེ་མ་འོངས་པ་རེད། རེད་བ། Shall མ་འོངས་པའི་གི་ཕྲད་རེད་བ། མ་འོངས་པ་སྟོན་བྱེད་རེད། Will མ་འོངས་པ་སྟོན་བྱེད་རེད། ད་ཡིན་ན་བརྗོད་པ་འདི་གཉིས་ལ་ཁྱད་པར་ཡོད་རེད། བརྗོད་པའི་གི་ངོ་བོ་ལ་ཁྱད་པར་ཡོད་རེད། I shall call you tomorrow ལབ་དེ་ང་ཚོ་གི་མ་འོངས་པ་བརྟན་པོ་ཅིག་མ་རེད། རེད་བ། ངས་ཁྱེད་ལ་སང་ཉིན་ཁ་པར་གཏོང་དགོས་ཡོད་ཨ་ཟེར། འཆར་གཞི་གི་རྣམ་པ་འདྲ་བོ་ཞིག་རེད། རེད་བ། འདིའི་རྗེས་ནས་ང་ཚོ་གི་I དང་we་གཉིས། བརྗོད་བྱ་I དང་we་ལ་འཆར་གཞི་གི་རྣམ་པ་ལ་ང་ཚོ་གི་shall་རྒྱག་གི་ཡོད་དུས། I shall call you tomorrow ཟེར་ཏེ། ངས་ཁྱེད་ལ་སང་ཉིན་ཁ་པར་བཏང་གི་ཡིན་ཟེར་ངེས་གཏན་བརྟན་པོ་ཅིག་བརྗོད་ཀྱི་ཡོད་མ་རེད། I shall call you tomorrow. ངས་སང་ཉིན་ཁྱེད་ལ་ཁ་པར་གཏོང་དགོས་ཡོད་འདྲ་བོ་ཅིག་འཆར་གཞི་གི་རྣམ་པ་འདྲ་བོ་ཅིག་ཡང་མིན་ན་རེ་བའི་གི་རྣམ་པ་འདྲ་བོ་ཅིག་བརྗོད་བཞག་པ་རེད། ད་འདི་ལ་I will call you tomorrow ཟེར་ན། ངས་ཁྱེད་ལ་སང་ཉིན་ཁ་པར་བཏང་གི་ཡིན། རེད་བ། སང་ཉིན་ངས་ཁྱེད་ལ་ཁ་པར་བཏང་ཐག་ཆོད་ཡིན། བཏང་གི་ཡིན་ལ་I will call you tomorrow. Strong future ནང་ལ་སླེབས་བསྡད་རེད། འདིའི་གྲས་ལ་strong future ནང་ལ་ང་ཚོ་I དང་we་གཉིས་ནང་ལ་will་རྒྱག་གི་ཡོད། Strong future རྒྱབ་དུས། དཔེར་ན་བརྗོད་བྱ། སང་ཉིན་ང་ལས་ཀ་དེ་འདྲ་ཅིག་བྱེད་ཀྱི་ཡིན་ཐག་ཆོད་ཡ་དང་། རེད་བ། དེ་ག་ནང་བཞིན་གྱི་སང་ཉིན་ང་དེ་འདྲ་ཅིག་བྱེད་ཀྱི་ཡིན་ཁས་ལེན་བྱེད་ཡ་དང་། སང་ཉིན་ཁྱོད་དེ་འདྲ་ཅིག་བྱེད་ཨ་ཟེར་ནས་མི་ལ་བཀའ་བསྒོ་ཡ་ཅིག་ལ་I དང་we་མཉམ་དུ་will་རྒྱབ་དུས་ང་ཚོ་བརྗོད་པ་དེ་འདྲ་ཅིག་འགྲིག་གི་ཡོད་རེད། ད་བརྗོད་པ་དང་པོ་གཉིས་དེ་ཧ་གོ་གི་འདུག་བ། I shall call you tomorrow ཟེར་ན། ངས་སང་ཉིན་ཁྱེད་ལ་ཁ་པར་བཏང་དགོས་ཡོད། I will call you tomorrow. ངས་ཁྱེད་ལ་སང་ཉིན་ཁ་པར་བཏང་གི་ཡིན་ཟེར། བརྟན་པོ་རེད་བ། ཕར་ཐག་གཅོད་བྱེད་བཞིན་བརྗོད་པ་རེད། We shall not go to the school tomorrow ཟེར་བ། ད་འདི་རྒྱབ་ལ་tomorrow་དེ་ངས་ཤོང་མ་སོང་ད། We shall not go to the school tomorrow. ང་ཚོ་སང་ཉིན་སློབ་གྲྭ་འགྲོ་དགོས་ཀྱི་མ་རེད་འགྲོ་ཅིག་རེད་བ། We won't go to school tomorrow. Won't ཟེར་ན་will not་རེད་བ། Will not, will not. ངས་གང་ནས་བྲིས་འོ་དེ་ཅིག་བྲིས་བཞག་ཡིན་ད་རེད་བ། འདི་ན་བྲིས་བཞག་མཐོང་གི་འདུག་བ། Will not རེད་བ། Will not. Won't ཟེར་དེ་will not་གི་བསྡུས་ཚིག་རེད། རེད་བ། ད་we won't go to school ལབ་ན། We won't go to the school tomorrow ཟེར་ན། སང་ཉིན་ང་ཚོ་སློབ་གྲྭ་འགྲོ་གི་མེད་ཟེར་ན་ཐག་ཆོད་བཞག་པ་རེད་འདི་ནང་ལ། རེད་བ། Will བེད་སྤྱོད་བཏང་འདུག་བ། འདི་ལ་ཐག་ཆོད་བཞག་པ་རེད། འདི་ལ་shall བེད་སྤྱོད་བཏང་བཞག་རེད། We shall not go to the school tomorrow. སང་ཉིན་གནམ་གཤིས་ཡག་པོ་ཡོད་ཀྱི་མ་རེད། ང་ཚོ་སློབ་གྲྭ་འགྲོ་དགོས་ཀྱི་མ་རེད། རེད་བ། ཨ་ནི་སང་ཉིན་ག་ཟེར་དགེ་རྒན་གྱི་དུས་ཆེན་ཡིན་པས་ང་ཚོ་སློབ་གྲྭ་འགྲོ་དགོས་ཀྱི་མ་རེད་ཟེར་ཡ་དང་། རེད་བ། དེ་ནི་དེ་ག་ནང་བཞིན་གྱི་རེད་བ། སང་ཉིན་ཆར་པ་ཤུགས་ཆེ་གནམ་གཤིས་ཡག་པོ་མེད་པས་ང་ཚོ་སློབ་གྲྭ་འགྲོ་དགོས་ཀྱི་མ་རེད་ཟེར་ཡ་དེ་གི་སོ་སོ་གི་འཆར་གཞི་དང་ཅིག་རེ་འདུན་འདྲ་ཅིག་བརྗོད་བཞག་པ་དེ་རེད། རེ་བ་བརྗོད་བཞག་པ་འདི་ཚོ་ལ་ཨ་ནི་བརྗོད་བྱ་we་ཡོད་དུས་shall་རྒྱག་དགོས་རེད་བ། ད་འདི་དེ་ལ་འདིའི་རྗེས་ལ་ང་ཚོས་ད་གང་ཟག་དང་པོ་འདི་གཉིས་ནང་ལ་ང་ཚོ་གི་གང་ཟག་དང་པོ་གི་སྡེ་ཚན་དེ་རྫོགས་པ་རེད། གང་ཟག་དང་པོ་དེ་ལ་རྫོགས་རེད། ད་གང་ཟག་དང་པོ་དེ་ལ་ང་ཚོ་གི་འཆར་གཞི་དང་རེ་བ་དང་དེ་ཚོ་རྒྱབ་དུས་shall, shall, དགག་ཚིག་རྒྱབ་དུས་shall not་རྒྱབ་ནས་འགྲོ་ཡ་རེད། ཐག་གཅོད་དང་ཁས་ལེན་དང་དེ་ཚོ་བརྗོད་ཡ་ན་will་ཟེར་ནས། ཨ་ནི་དགག་ཚིག་རྒྱབ་དུས་will not་རེད་བ། དེ་will not, won't འདི་གི་བསྡུས་ཚིག་རེད། ད་དེ་འདྲ་ཅིག་འགྲོ་ཡ་རེད། ད་འདིའི་རྗེས་ལ་ང་ཚོ་གི་གང་ཟག་གཉིས་པ་དང་གསུམ་པའི་གི་ཁྲིམས་དེ་ཡོད། ད་གང་ཟག་གཉིས་པ་དང་གསུམ་པ་ང་ཚོ་ཁྲིམས་ཐོག་ལ་ངོ་སྤྲོད་བྱས་པ་ད་ག་ནང་བཞིན་རེད། Normal future རེད་བ། སོ་སོ་གི་འཆར་གཞི་དང་རེ་བ་དང་ཚོད་དཔག་བྱེད་ཡ་གི་དེ་ཚོ་ལ་will་རྒྱབ། ཐག་གཅོད་བྱས། ཁས་ལེན་བྱས། བརྟན་པོ་མ་འོངས་པ་བརྟན་པོ་དེ་ཚོ་ལ་shall་ཟེར་ནས་བེད་སྤྱོད་བཏང་། དེ་གཉིས་ཏག་ཏག་ཁྲིམས་གོ་ལོག་རྒྱག་ཡ་རེད། དེ་ཏག་ཏག་ཡག་རེད། ད་ང་ཚོ་དེ་བར་བརྗོད་པ་ཅིག་བཟོ་གི་ཡིན་ད་རེད་བ། དཔེར་ན། You will get good job in future འདྲ་བོ་ཅིག་རེད་བ། མ་འོངས་པ་in future ད་ངས་འདི་བྲིས་རེད་བ། In future མ་འོངས་པ་ཁྱེད་རང་ལ་ནི་ལས་ཀ་ཡག་པོ་ཅིག་རག་དགོས་རེད་འདྲ་བོ་ཅིག་རེད་བ། ཡང་མིན་ན་རག་སྲིད་ཀྱི་རེད་ལབ་ཅིག You will get good job tomorrow རེད་བ། ཡང་མིན་ན་tomorrow ཡང་མིན་ན་in the future མ་འོངས་པ་ཁྱེད་རང་ལ་ལས་ཀ་ཡག་པོ་ཅིག་རེ་བ་འདུག་འདྲ་བོ་ཅིག་ཁྱེད་རང་ཡག་པོ་ཅིག་རག་ཡ་གི། ཡང་མིན་ན་ཡག་པོ་ཅིག་རག་དགོས་རེད་འདྲ་བོ་ཅིག་རེད་བ། ཡང་མིན་ན་རག་སྲིད་ཀྱི་རེད་འདྲ་བོ་ཅིག་དེ་འདྲ་རེད། You shall get good job ཁྱེད་ལ་ལས་ཀ་ཡག་པོ་ཅིག་རག་དགོས་རེད། དེ་ལ་ཐག་གཅོད་བྱེད་པ་རེད་བ། ཏག་ཏག་མགོ་ལོག་སོང་ཨ། ད་གིན་shall་ལབ་དུས་ང་ཚོ་ཐག་གཅོད་མ་ཡིན་པ། རེ་བ་དང་འཆར་གཞི་གི་དེ་ལ། ད་ལྟ་གང་ཟག་གཉིས་པ་དང་གསུམ་པ་སླེབས་དུས་འཆར་གཞི་འདི་ཐག་གཅོད་ཅིག་བཞག་པ་རེད། You shall get good job ཁྱེད་རང་ལ་ལས་ཀ་ཡག་པོ་ཅིག་རག་དགོས་རེད་ཟེར་འདྲ་བོ་ཅིག་ཁྱེད་རང་ལ་ལས་ཀ་ཡག་པོ་ཅིག་རག་གི་རེད་ཟེར་ཐག་གཅོད་ཅིག་བཞག་པ་དེ་རེད། འདིའི་རྗེས་ལ་the school ཟེར་བ་འདི་ཡང་གང་ཟག་ང་ཚོ་གསུམ་པ་རེད་བ། དེ་ལ་མིང་བཏོན་བཞག་པ་རེད་བ། མིང་། The school won't, won't ཟེར་ན་will not ཡིན་པ། The school won't open tomorrow རེད་བ། སློབ་གྲྭ་སང་ཉིན་སྒོ་ཕྱེ་གི་ཡོད་ས་མ་རེད་འདྲ་བོ་ཅིག་སློབ་གྲྭ་སང་ཉིན་སྒོ་ཕྱེ་ས་མ་རེད་ལབ་འདྲ་བོ་ཅིག་རེད། The school shall not open tomorrow. སློབ་གྲྭ་སང་ཉིན་སྒོ་ཕྱེ་རུང་གི་མ་རེད་འདྲ་བོ་ཅིག་རེད་བ། School shall not open tomorrow. སང་ཉིན་སློབ་གྲྭ་སྒོ་ཕྱེ་གི་མ་རེད་ཞིག་འདི་འདྲ་རེད། ར། དེ་ནི་The workers will get money tomorrow ཟེར་བ། ལས་ཀ་བྱེད་མཁན་དེ་ཚོ་ལ་ནི་སང་ཉིན་སྒོར་མོ་རག་སྲིད་ཀྱི་རེད། སྒོར་མོ་རག་དགོས་རེད་འདྲ་བོ་ཅིག The workers shall get money. ད་དེ་ལ་ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ལ་ནི་སང་ཉིན་སྒོར་མོ་རག་གི་རེད། རེད་བ། རག་དགོས་རེད། བརྟན་པོ་རེད། ཡིན་གཅིག་མིན་གཅིག་རག་དགོས་རེད་ལབ་ཡ་གི་འདི་རེད། ད་འདིའི་ནང་ལ་འདི་ཚོ་ཏོག་ཙམ་སྦུ་སུ་དོག་པོ་ཡོད་རེད་བ། དེའི་ནང་ནས་ད་ང་ཚོ་གི་འདི་ལ། འདི་ཚོ་འདུག་ཨ། He, she, it འདི་ཚོ་མཉམ་དུ་ཤེལ་འཇུག་ཡས་དེ་ནམ་རྒྱུན་ང་ཚོ་ཁ་སྐད་ཕར་ཚུར་སྐད་ཆ་བཤད་དུས་དབྱིན་ཇི་སྐད་ཆ་བཤད་དུས་དང་འདི་ཚོ་ལ་བེད་སྤྱོད་ཞེ་དྲག་བཏང་གི་མ་རེད། མང་ཆེ་དེ་ད་ང་ཚོ་གི་ཡོད་རེད་བ། ཅིག་ཀློག་དེབ་བྲིས་ཡས་དང་འདི་ཚོ་ལ་ནང་མ་གཏོགས་ནམ་རྒྱུན་ཁ་སྐད་ནང་ལ་བེད་སྤྱོད་བཏང་གི་མ་རེད། རེད་བ། He དང་she དེ་ནས་མཉམ་དུ་ཤེལ་ཟེར་ནས་བེད་སྤྱོད་བཏང་གི་མ་རེད། ཚང་མ་will, will, will, will། ཁྱེད་རང་གིས་ཤེལ་དེ་བེད་སྤྱོད་བཏང་མ་ཤེས་ན་will, will, will རྐྱང་རྐྱང་བེད་སྤྱོད་བཏང་ན་མ་འགྲིག་པ་ཡོད་མ་འགྲིག་རེད་བ། རེད་བ། ད་ཤེལ་དང་ཝིལ་གྱི་གནད་འགག་ཆེ་ཤོས་དེ་རེད་བ། ནོར་མི་རུང་བ་དེ་ག་རེ་རེད་ཟེར་ན། ཤེལ་གྱི་བེད་སྤྱོད་བཏང་ས་ལ་ཝིལ། ཝིལ་གྱི་བེད་སྤྱོད་བཏང་ས་ལ་ཤེལ་བེད་སྤྱོད་བཏང་མི་རུང་བ་དེ་ག་རེ་རེད་ཟེར་ན། ང་ཚོའི་འདི་ལ་ཡོད་རེད། དྲི་ཚིག་གི་སྐབས་སུ་ཡོད་རེད། དྲི་ཚིག་དེ་ལ་ད་ང་ཚོ་འདི་ལ་དྲི་བ་སྣ་ཁ་གསུམ་ཡོད་རེད་བ། རེ་བ་གི་དྲི་བ། མི་ལ་རེ་བ་རྒྱག་ཡ་གི་རེད་བ། ཁྱེད་རང་ང་ལ་རོགས་པ་བྱེད་ཐུབ་ས་རེད་པས་ལབ་ཡ་འདྲ་བོ་ཅིག་དང་། ཁྱེད་རང་གིས་ང་ལ་ཅིག་ཡི་གེ་ཅིག་བསླབ་ན་འགྲིག་གི་རེད་པས་ཟེར་ཡ་འདྲ་བོ་ན་རེ་བ་རྒྱག་ཡ་ཅིག་ཡོད་རེད་བ། འདི་བྱས། དང་ལེན་རེད་བ། ངས་ཁྱེད་ལ་ཅིག་བསླབ་ན་འགྲིག་གི་རེད་པས། ངས་ཁྱེད་རང་ལ་ཅིག་སྤྲད་ན་འགྲིག་གི་རེད་པས། ངས་ཁྱེད་རང་ལ་ཅིག་བཤད་ན་འགྲིག་གི་རེད་པས། ཕར་དང་ལེན་བྱས་ཅིག་འདུག་བ། དེ་དྲི་བ་སྣ་ཁ་གཅིག་ཡོད་རེད། དྲི་བ་གསུམ་པ་དེ་ལ་ཨ་ནི་བསམ་འཆར་རོགས་པ་དེ་ལ། དེ་རིང་ང་ཚོས་དགོང་དག་མོག་མོག་ཅིག་བཟོ་ན་ག་འདྲ་འདུག་རེད་བ། སང་ཉིན་ང་ཚོས་བརྙན་འཕྲིན་ཁང་ལ་ལྟད་མོ་ཞིག་ལྟ་ག་འགྲོ་ན་ག་འདྲ་འདུག་འདི་ནས་བསམ་འཆར་བརྗོད་ཡ་བརྗོད་བ། དེ་འདྲ་དྲི་བ་སྣ་ཁ་གསུམ་ཡོད་རེད། ད་འདི་དེ་ཝིལ་དང་ཤེལ་གྱི་སྡེ་ཚན་ནང་ལ་འདི་གལ་ཆེ་ཤོས་རེད། གཅིག་གཉིས་གསུམ། གལ་ཆེ་ཤོས་འདི་གསུམ་རེད། འདི་གསུམ་རེད། ད་དང་པོ་རེ་བ་དེ་ལ་མི་ལ་རེ་བ་ཞིག་རྒྱག་ཡ་ཡིན་ན། ཁྱེད་རང་ང་ལ་ཨིན་ཇི་བསླབ་ན་འགྲིག་གི་རེད་པས། རེད་བ། ཁྱེད་རང་གིས་ང་ལ་ལམ་སྟོན་ཞིག་གནང་ན་འགྲིག་གི་རེད་པས་ཟེར་ཡ་ཅིག་ཡོད་རེད་བ། དེ་ལ་ཡིན་གཅིག་མིན་གཅིག་ཝིལ་རྒྱག་དགོས་ཀྱི་ཡོད་རེད། Will, will you teach me? ཁྱེད་རང་གིས་ང་ལ་བསླབ་ན་འགྲིག་གི་རེད་པས། Will you call me tomorrow? ཁྱེད་རང་གིས་ང་ལ་སང་ཉིན་ཁ་པར་བཏང་ན་འགྲིག་གི་རེད། རེད་བ། འགྲིག་གི་རེད་པས། མི་ལ་རེ་བ་རྒྱག་ཡ་ཅིག་ཡོད་རེད་བ། འདི་གི་དྲི་ཚིག་འདི་ནང་ལ་ཡིན་གཅིག་མིན་གཅིག་ཝིལ་རྒྱག་དགོས་རེད། འདི་ལ་ཤེལ་བརྒྱབ་ན་རྩ་རང་འགྲིག་མ་རེད། དེ་ནས་འདིའི་རྗེས་ལ་དང་ལེན་བྱེད་ཡ་ཅིག་ཡོད་རེད་བ། ངས་ཁྱེད་རང་ལ་ཅིག་བྱས་ན་འགྲིག་གི་རེད་པས། ངས་ཁྱེད་རང་ལ་རོགས་པ་བྱས་ན་འགྲིག་གི་རེད་པས་ལབ་ཡ་ཅིག་ཡོད་རེད་བ། Shall I teach you? ངས་ཁྱེད་རང་ལ་བསླབ་དགོས་པས། ཡང་མིན་ན་ངས་ཁྱེད་རང་བསླབ་ན་ཆོག་གམ། ངས་ཁྱེད་རང་བསླབ་ན་འགྲིག་གི་རེད་པས། འདི་ལ་ཡིན་གཅིག་མིན་གཅིག་དང་ལེན་གྱི་དྲི་བ་ཞིག་འདུག་ཡིན་གཅིག་མིན་གཅིག་ཤེལ་རྒྱག་དགོས་རེད། གསུམ་པ་འདི་ལ་བསམ་འཆར་འདོན་ཡ་འདུག་ང་ཚོ་རོགས་པ་ཕན་ཚུན་ད་བསམ་འཆར་ཟེར་ན་ཡང་གཞུང་ལ་ཡ་བསམ་འཆར་རྒྱག་ཡ་དེ་འདྲ་མ་རེད་ད། རོགས་པ་ནང་ཁུལ་ལ་ང་ཚོ་བསམ་འཆར་ཡོད་རེད་བ། དེ་རིང་ང་ཚོ་མོག་མོག་བཟོས་ན་ག་འདྲ་འདུག་དེ་རིང་ང་ཚོ་མོག་མོག་ཅིག་ཟ་ན་ག་འདྲ་འདུག་ཟེར་ན། Shall we eat momos? རེད་བ། Shall we eat momos? ང་ཚོ་མོག་མོག་ཟ་གེ་ལབ་ཡ་ཅིག་ང་ཚོ་ཁ་སྐད་ནང་ལ། ཅིག་འགྲོ་གེ། ཡ་ཇ་འཐུང་གེ། ཅིག་དྲིས་བསམ་འཆར་དྲིས་དྲིས་དྲིས་ཅིག་བྱས་ཆོག་འདི་རེད། གང་ལྟར་འདི་རིགས་ཚང་མ་ལ་ག་རེ་དགོངས་པ་ཅིག་དགོངས་པ་ཞུ་བའི་གི་རྣམ་པ་འདྲ་བོ་ཞིག་ཡོད་རེད། Will you teach me? ཟེར་ན་ཁྱེད་རང་ང་ལ་བསླབ་ན་ཆོག་གམ་ཟེར་བ། Shall I teach you? ངས་ཁྱེད་ལ་བསླབ་ན་ཆོག་གམ། Shall we eat momo? ང་ཚོ་མོག་མོག་ཟ་ན་ཆོག་གམ། ཚང་མ་དྲི་ཚིག་འདི་དགོངས་པ་ཞུ་བའི་གི་རྣམ་པ་ཞིག་ཡོད་རེད། ད་དེ་ག་རེ་རེ་བ་དང་ལེན་བསམ་འཆར། དང་ལེན་དང་བསམ་འཆར་གཉིས་དེ་ལ་ཡིན་གཅིག་མིན་གཅིག་ཤེལ་བེད་སྤྱོད་བཏང་དགོས་པ་བྱས། རེ་བ་དེ་ལ་ཡིན་གཅིག་མིན་གཅིག་ཝིལ་བེད་སྤྱོད་བཏང་དགོས་པ་བྱས། དྲི་བ་དེ་ལ། ཡ་ད་ཝིལ་དང་ཤེལ་གྱི་གནད་དོན་ད་ག་རང་རེད། ད་ཁྱེད་ཚོས་ཀྱི་ཤེལ་དེ་ཞེ་དྲག་བེད་སྤྱོད་བཏང་དགོས་མ་རེད། ཝིལ་གྱི་ཡང་བེད་སྤྱོད་བཏང་ན་འགྲིག་འདུག་རེད་བ། She will go. རེད་བ། I will tell you. She will come. རེད་བ། བཀྲ་ཤིས will go. I will eat momos. རེད་བ། I will teach you. ཝིལ་ཝིལ་གྱི་ཡང་བེད་སྤྱོད་བཏང་འགྲིག་རེད། ཧི་དེ་ཚོ་མཉམ་དུ་ཤེལ་བེད་སྤྱོད་བཏང་སྟངས་ཞེ་དྲག་ཡོད་མ་རེད། ད་བེད་སྤྱོད་མང་ཤོས་བཏང་ཡ་དེ་ད་ག་རང་རེད། འདི་རེད། ལགས་སོ། དེ་ནི་དེ་རིང་གི་སློབ་ཚན་འདི་ད་ག་རང་ཡིན། ཐེངས་རྗེས་མའི་སློབ་ཚན་ནང་མཇལ་ཆོག་ང་ཚོ་བཀའ་དྲིན་ཆེ།